སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་གནང་མཁན་གྱི་སློབ་མ་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ཨ་ནི་དེ་རིང་མུ་མཐུད་ནས་ག་རེ་བྱེད་ཀྱི་ཡིན་པ་ཟེར་ན། མགོ་ཅན་གྱི་ཡི་གེའི་ནང་ལོགས་ནས་ཨ་ནི་ར་མགོ། ཞྭ་མོ་དང་པོ་དེ་ལ་ཡང་མགོ་ལ་ཡང་ག་རེ་ཡོད་རེད་ཟེར་ན། ར་གི་ཞྭ་མོ་ཅིག་ཡོད་རེད། བྱས་ཙང་ར་མགོ་བྱས། ར་མགོ་ག་ཚོད་ཡོད་རེད། ར་མགོ་འཇུག་སའི་ཡི་གེ་ག་ཚོད་ཡོད་རེད། ཡི་གེ་12ཡོད་རེད། ར་མགོ་འཇུག་སའི་ཡི་གེ་12ཡོད་རེད། ར་མགོ་ཅན་གྱི་ཡི་གེ་12ཡོད་རེད། མཁྱེན་སོང་ཨ། འོ་དེ་བྱས་འདི་དེའི་ངོ་སྤྲོད་ཞུ་གི་ཡིན། དེ་ཟེར་ན། ར་མགོ་12། ད་ར་གི་མགོ་ཡོད་པའི་ཡི་གེ་12ཡོད་རེད། ཡི་གེ་12དེ་ག་རེ་ག་རེ་རེད་ཟེར་ན། དང་པོ་དེ་ལ་ག་རེ་ངོ་སྤྲོད་ཞུ་གི་ཡིན་པ་ཟེར་ན། ར་མགོ་རྒྱབ་སའི་ཡི་གེ། ར་མགོ་ད་དཔེར་ན་ཞྭ་མོ་ར་གི་ཞྭ་མོ་གོན་མཁན་གྱི་ཡི་གེ་ཅིག་ཡོད་རེད་པ། ར་གི་ཞྭ་མོ་གོན་མཁན་གྱི་ཡི་གེ་12ཡོད་རེད། ཡི་གེ་12དེ་ག་གི་རེད་ཟེར་ན། ཀ་ག་ང་། ཇ་ཉ་ཏ། ད་ན་བ། མ་ཙ་ཚ། སོ་ཡ་ཡི་གེ་12འདི་གས་ཡོད་རེད། ད་འདི་གས་རེ་རེ་བྱས་བྱས་ཨ་ནི་ཞྭ་མོ་དེ་གོན་སྟངས་ག་འདྲས་སེ་གོན་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཀ་དེ་ལ་བྲིས་དུས་ཙམ་པ་ལ་འདུག་བྱས། ར་འདུག་བྱས། ག་རེ་ཟེར། དུས་རྒྱུན་ར་དེ་བྲིས་དུས་ར་གང་ཚར་འདུག་ཟེར་བ། ར་གང་ཚར་བ། ད་ཞྭ་མོ་ལ་གོན་པའི་ཁ་ཐུག་དེ་ལ་ཡང་ར་གི་རྐང་པ་དེ་མེད་པ་བྱས་འདུག་ཟེར། ལམ་སང་དེ་ཀ་འདུག་བྲིས་ན་འདུག་བྱས། འོ་ཡ། ར་ཀ་བཏགས་རྐ་ཟེར། ད་ར་ཀ་བཏགས་རྐ། ད་ད་ག་ནང་བཞིན་བྱས། ར་མགོ་དེ་ད་ག་ནང་བཞིན་འདུག་བྱས། རྐང་པ་དེ་དང་སྐེད་པ་དེ་ག་ས་དེ། མགོ་དེ་དང་སྐེད་པ་དེ་ཡོད་བྱས། ཡིན་ནའི་འདིར་མེད་བྱས། འདིར་ལ་ལམ་སང་ག་དེ་འདུག་བྲིས་ན། འོ་དེ་འདྲས་ཏེ། ར་ག་བཏགས་རྒ། ར་ག་བཏགས་རྒ། ད་ང་དེ་བྲིས་དུས་ད་ང་རེད། སྔོན་ལ་ཞྭ་མོ་ང་དེ་ཞྭ་མོ་ར་དེ་བྱས། དེའི་འོག་དེ་ཞྭ་མོ་གོན་མཁན་གྱི་ཡི་གེ་དེ་འདུག་བྲིས། འདྲས་བྱས་པ། ར་ང་བཏགས་རྔ། ར་ང་བཏགས་རྔ། ད་ཇ་དེ་བྲིས་ན་དེ་རང་འཇགས་འདུག་ཟེར། ར་འདུག་བྱས། ཇ་གི་མགོ་དེ་བྱས། ཇ་གི་རྐང་པ་དེ་བྱས། རྒྱབ་ལོགས་དེ་བྱས། ཇ་གི་ལག་པ་དེ་བྱས། ར་ཇ་བཏགས་རྗ། ད་སྒྲ་བསྒྱུར་དགོས་པ་དེ་ཚོ། ར་ཇ་བཏགས་རྗ། ད་ཉ་དེ་བྲིས་དུས་དམིགས་བསལ་ག་རེ་ཡོད་རེད་ཟེར་ན། ར་དེ་གང་ཚར་བྲིས་ན་ཟེར། ད་ར་ཕྱེད་ཀ་བྲིས་འགྲིག་པ་མི་འདུག་ཟེར། ར་གང་ཚར་འདུག་བྲིས་ན། དེའི་འོག་དེ་འདུག་ཟེར། ཉ་ཅིག་འདུག་ཟེར་ཡང་གོ་གོ་བྱས། འདྲས་སུ་བླུགས། འོ་དེ་ར་གང་ཚར་ཆགས་སོང་ཨ། གཞན་པ་ཚང་མ་ར་ཕྱེད་ཀ་ཕྱེད་ཀ་ཆགས་སོང་ཨ། འོ་ད་ར་ཉ་བཏགས་རྙ། ར་ཉ་བཏགས་རྙ། འོ་ཡ་སྒྲ་དེ་འདྲ། ད་ལྟ་དེ་ཚོ་ཚང་མ་ཡང་ཕྱེད་ཀ་ཕྱེད་ཀ་བྲིས་རོགས་ཨ། འདུག་བྱས་ལམ་སང་དེ་ལྟ་རུ་སྐོར་བྲིས་ན་འདུག་བྱས། ར་ཏ་བཏགས་རྟ། ར་ཏ་བཏགས་རྟ་བྱས། ད་དེ་ནས་ད་དེ། ཡང་མགོ་དེ་འདུག་བྱས། ར་དེ། སྐེད་པ་དེ་བྱས། ལམ་སང་ད་གི་མགོ་དེ། དེ་འདྲས་བྱས། ར་ད་བཏགས་རྡ། ར་ད་བཏགས་རྡ། འོ་ཡ། ད་ན་དེ་བྲིས་ན་དེ་ད། སྔོན་ལ་དབུ་དེ་བྱས། དེ་ནས་ན་གི་མགོ་དེ་བྱས། དེ་ནས་ན་གི་ལྟེ་བ་དེ་བྱས། དེ་ནས་ན་གི་རྐང་པ་དེ་བྱས། འདུག་བྱས་པ། ར་ན་བཏགས་རྣ། ར་ན་བཏགས་རྣ། ད་བ་དེ་བྲིས་ན་འདི་གཅིག་པ་གཅིག་རྐྱང་། དེ་འདྲས་བྱས། ཨ་ནི་ད་ག་བ་དེ་འདུག་བཅུག་ན། ར་བ་བཏགས་རྦ། ར་བ་བཏགས་རྦ། འོ་ཡ། ད་མ་དེ་བྲིས་ན་དེ་འདྲས་བྱས། ར་མ་བཏགས་རྨ། ར་མ་བཏགས་རྨ། ད་ཙ་དེ་བྲིས་ན་དེ། འདུག་བྱས། ཙ་དེ་ད་ག་བྲིས་ན། འདི་ཙ་ལ་བྲིས། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ད་ཚ་དེ་བྲིས་ན་དེ། འོ་འདུག་བྱས། དེ་ལམ་སང་ཚ་གི་མགོ་དེ་བྱས། འདུག་བྱས། འདི་ཚ་ལ་དེ་འདུག་ཟེར་གྱི། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཁ་སང་ངས་འགྲེལ་བཤད་ཞུས་སོང་ཨ། འདི་ཡི་གེ་ཁ་ཚང་ཀློག་དུས་ཛ། ཛ་ཟེར་ནས་ཀློག་རེད། ཙ་ཚ་ཛ་ཝ། ད་ཛ་དེ་ལ་ཡ། ཨ་ནི་ར་མགོ་དེ་རྒྱག་དུས་ཙམ་པ་ར་ཛ་བཏགས་རྫ། ད་གཞི་ནས་རྫ་བྱས་རྫ། ར་ཛ་བཏགས་རྫ། འོ་ཡ། ད་འདིའི་ནང་ལོགས་ནས། ཡི་གེ་ཕོ་ཡིག་ཡིན་ན་སྒྲ་ལ་འགྱུར་བ་འགྲོ་གི་མ་རེད། ག་དུས་ཡིན་ནའི་སྒྲ་ལ་འགྱུར་བ་འགྲོ་གི་མ་རེད། མོ་ཡིག་ཡིན་ན་སྒྲ་ལ་འགྱུར་བ་འགྲོ་གི་རེད། ད་འདིའི་ནང་ལོགས་ནས། ཀ་དེ་ཕོ་རེད་པ། ཕོ་ཡིན་ན་སྒྲ་ལ་འགྱུར་བ་མེད་ཅེས་ར་ཀ་བཏགས་རྐ། ད་དེ་ག་དེ་མོ་ཡིན་དུས་ཙམ་པ་ལ། ཕོ་དང་མོ་དེ་ག་ནས་བྱེད་པ་རེད། སྒྲ་དྲག་ཞན། སྒྲ། མགྲིན་པ་ནས་སྒྲ་བཏང་ཡོང་དུས་ཙམ་པ་ལ་རེད་པ། སོ་སོའི་ཁ་ནས་མར་སྒྲ་འདོན་ཡོང་དུས་ཙམ་པ་ལ་སྒྲ་དྲག་ལོས་ཀྱི་ཁྱད་པར་ཡོད་རེད་པ། ཀ་ལབ་དུས་སྒྲ་དྲག་ཤོས། ཁ་ལབ་དུས་དེ་ལས་ཏོག་ཙམ་ཞན་པ། ག་ལབ་དུས་ཞན་པ་མོ། རེད་པ། ང་དེ་བས་ཀྱང་ཞན་པ། འོ་ འོ་དེ་འདྲས་བཤད། ཨ་ནི་བྱས་ཙང་ག་དེ་མོ་ཡིན་དུས་ཙམ་པ་ལ་ར་ག་བཏགས་རྒ་འགྱུར་བ་ཕྱིན་སོང་ཨ། འགྱུར་བ་འགྲོ་མཁན་ཡི་གེ་གཅིག་བྱས། དང་པོ་དེ་རེད་བ། དེ་གཅིག་འགྱུར་བ་འགྲོ་མཁན་བྱས། ར་ང་བཏགས་རྔ། དེའི་འགྱུར་བ་འགྲོ་འདུག་བ། ར་ང་བཏགས་རྔ་བྱེད་འདུག་བ། དེ་ང་། དེ་ང་། དེ་ག་དེ་ག་ད་ར་ཇ་བཏགས་རྗ། དེའི་འགྱུར་བ་འགྲོ་འདུག་བ། དེ་ཇ། འདི་འཇ། ཇ་འཇ། ཉ། ར་ཉ་བཏགས་རྙ། དེའི་ཁྱད་པར་འགྲོ་འདུག་བ། ཉ། ར་ཉ་བཏགས་རྙ། དེའི་ཁྱད་པར་འགྲོ་འདུག་བ། འོ། ད། ཏ། ར་ཏ་བཏགས་རྟ། དེའི་ཁྱད་པར་མི་འདུག་བ། ད། ར་ད་བཏགས་རྡ། དེའི་ཁྱད་པར་འདུག་བ། ན། ར་ན་བཏགས་རྣ། དེའི་ཁྱད་པར་འདུག་བ། བ། ར་བ་བཏགས་རྦ། དེའི་ཁྱད་པར་འདུག་བ། མ། ར་མ་བཏགས་རྨ། དེའི་ཁྱད་པར་འདུག་བ། ཙ། ར་ཙ་བཏགས་རྩ། ཁྱད་པར་མི་འདུག་བ། ཛ། ར་ཛ་བཏགས་རྫ། དེ་ཁྱད་པར་འདུག་བ། འོ་ཡ། ད་འདི་ན་ཡ་ཡི་གེ་ཁྱད་པར་ཡོད་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། དགུ་རེད་བ། འོ་ཡ། ད་ཡི་གེ་ཁྱད་པར་མ་འགྲོ་མཁན་ག་ཚོད་ཡོད་རེད། གསུམ་རེད་བ། གསུམ་འདི་ཁྱད་པར་འགྲོ་མ་རེད། གསུམ་འདི་ག་དེ་ག་རེ་བྱས་ནས་ཁྱད་པར་འགྲོ་མ་རེད། གསུམ་འདི་ག་དང་པོ་ནས་སྒྲ་དྲག་པ་རེད། ཨ་ཁོ་སྒྲ་དྲག་འགྲོ་ཡ་ཁྱད་ཡོད་མ་རེད། དྲག་ཤོས་རེད་བ། འོ་ད་གཞན་པ་འདི་ག་དེ་འགྱུར་བ་འགྲོ་གི་ཡོད་རེད། འོ་འདུག་བྱས། ཨ་ནི་འདི་ཀ་ག་ང་ཇ་ཉ་ཏ་ད་ན་བ་མ་ཙ་ཛ་སོགས་འདུག་སྒྲ་ཤུགས་ཆེ། ཨ་ད་རེས་བ་འདུག་བྱས། ཨ་མགོ་ཅན་གྱི་ཡི་གེ་དང་པོ་རེད་བ། ར་མགོ་འདི་གས་དེ་ད་རེས་འདུག་བྱས་ངོ་སྤྲོད་ཞུས་པ་ཡིན། ཨ་དེའི་རྗེས་ལ་ཡང་ཞྭ་མོ་གཞན་པ་འདི་གས་དེ་འདུག་སེ་ངོ་སྤྲོད་ཞུ་རྒྱུ་བྱས། ཨ་ད་རེས་འདི་འདྲས་ཡིན། ཨ་བཀྲ་ཤིས་བདེ་ལེགས། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་